ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ང་དེ་ཁ་ཚ་ཞང་པོ་ཉོ་གི། ད་རྣམ་རྒྱལ་ང་རང་གཉིས་དེ་རིང་གཅིག་ལ་འགྲོ་ཡ་ཡིན། ཨ་ནི་ཁྱེད་རང་ཚོར་སྟོན་གོ། ད་གཞས་འདི་བཏང་ཡིན། རྣམ་རྒྱལ་དེ་ཤོད་ད། इन सफ़रनामा ལེ་ད། ख़यालों के། ད་after long time འགྲོ་གོ་ར་རྣམ་རྒྱལ། དམིགས་ཡུལ་དཔེ་སྟོན་ཡོད་ད། ང་གཉེན་སྒྲིག་འགྲོ་ཡ་ག་ཅི་ར། ད་དེ་རིང་དམིགས་ཡུལ་འདི་འགྲུབ་སོང་འགྲུབ་ཀྱི་ཡོད། ཡ་ཡ་ཨ་ནི་ཚང་མ་ལ་སྟོན་གི་སྟོན་གི་བྱེད་གོ། ཨ་ནི་རྣམ་རྒྱལ་བའི་ཅིག་ལ་ད། ལགས་སོ་བའི་བའི། མཇལ་ཡོང་ལ་ད། ཚང་མ་ལ་མཇལ་ཡོང་མཇལ་ལ། ད་ང་གཉིས་གནམ་ཐང་ལ་སླེབས་ཚར་སོང་། ཨ་ནི་ད་ལྟ་གྲོད་ལྟོགས་འདུག་ལ་ཟེར། མེག་ཌི་ཅིག་ཟ། ཨ་ནི་འདི་རྗེས་ལ་ཕར་འགྲོ་ཡ་ཡིན། ཡ་གནམ་ཐང་སླེབས་ར། རྣམ་རྒྱལ་དེ་ཡ་ལག་པ་བདེ་མ་ཚོ་ཤོ་པིང་བྱིས་ཏེ། ཤོ་པིང་བྱིས་ཡ་སྨྱོན་པ་འགྲོ། ཁྱི་འགྲོ་ར། ཡ་ཡ་ཨ་ནི་ཚང་མ་མཇལ་ཆོག་པ་བྱེད། ཅི་ལ་ཡ། རྗེས་ལ་ག་ལེ་ག་ལ་བས་ན་བྱེད་འོ་ལ་ག་ལེ་ནི་ཚང་མ་ལོ། མི་ལེ་ནི་དེ་གྲོད་ལྟོགས་ད། ང་ཡི་འགྲོ་རེད། ཁྱེད་རང་གཅིག་པོ་འགྲོ། རྣམ་རྒྱལ། ཅ་ལག་ཡོད་ཉོས་ཤག་ཡོད་ཉོས་ཤག་ཨོན་ལན་ཆ། ད་རྣམ་རྒྱལ་ང་གཉིས་འགྲོ་དེ་ད་ག་འདྲེ་བ་ཧ་གོ་འགྲོ་ར། ད་ལས་འགྲོ་ཡོད་རེད། ངའི་མིག་པོ་གཅིག་ག་འདྲ་མཉམ་པོ་ལངས་འདུག་ངས་འདྲེ། ལས་ཚད་མེད་ཀྱང་ཞུ་བས་འགྲོ་འགྲོ་དེ་རོ། ཞུ་བས་འགྲོ་འགྲོ་དེ་ལས་ཚད་ཆེ་མེད། ད་ལས་འགྲོ་དེ་རོ། ཤོ་པིང་གི་རྒྱག་རྩིས་བྱས་རྣམ་རྒྱལ་གྱི་ར། རྣམ་རྒྱལ་རྒྱག་རྩིས་ཤོ་པིང་བྱེད། ངའི་ཤོ་པིང་། ང་གཅིག་པོ་འགྲོ་ད་ཁྱོད་ཁྲིད་ནས་ཉོ་གི་དེ་ང་ཁྲིད། བ་དི་ལ་ལེན་པས། ང་ནི་བ་དི་ལ་ལེན་ལེ་འདུག་གོ། ད་ག་རི་སླེབས་རེད། ཨ་ནི་ཁྱེད་རང་ཚོ་སྟོན་གོ། ཧ་ལོ་ག་རེད། I'm so happy. Oh. Okay. ཨ་མ་ལགས། Hello. This mobile ཨེ་འདྲ་བྱེད་ད། ཨེ་འདྲ་བྱེད་ད་ཨེ་འདྲ། ཨོ་ད་དེ་ཨ་མ་ལགས་ཐུག་སོང་། དུས་ཚོད་རྒྱུན་རིང་པོ་བྱས་ནས་ངའི་ཨ་མ་ལགས་སྙིང་རྗེ། ད་ང་རྒྱུན་རིང་པོ་བྱས་ཐུག་སོང་ར། ད་རིང་ཉོ་ཆ་རྒྱག་རྒྱུ་ཚང་མ་ཨ་མ་ལགས་ལ་སྤྲད་ཡིན་པ། ཨན་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། སྙིང་རྗེ། ཨ་ནི་ཨ་མ་ལགས་ཡོད་རྒྱག་ཤག་བུ་མོ་གཉིས་དེ་རྒྱབ་ལ་ཡིབ་བསྡད་ཤག You miss me, ཨ་མ་ལགས? Lots of. རྫུན་མ་རྫུན་མ་རྫུན་མ། She's lying, ah. She never miss me like that. Oh, she's busy with her daughters. No. རྫུན་མ་ལ་སྙིང་རྗེ། I just joking. I'm just joking. ཡ་ཡ་ནམ་གྱི་ཤ། ད་ཅི་ཨ་མ་ལགས་སྙིང་རྗེ། ལེན་ག་སླེབས་སོང་། ད་ལོག་འགྲོ་གི་ཡོད། ད་ཨ་མ་ལགས་ང་གཉིས། ཨ་མ་ལགས་ང་གཉིས་ལ་དེ་སྙིང་རྗེ་རྣམ་རྒྱལ་ཡོད་རེད། ང་ཚོ་གསུམ། Now we are going back to our own life. ཨ་མ་ལགས། ཨ་མ་ལགས་སྐྲ་དེ་ཚོ་ཀཊ་བྱས་ར་ཧི་རོ་ཨིན་ཆགས་དེ་ཤི། ཨ་མ་ལགས་is not ཨ་མ་ལགས now, she is ཨ་ཅག་ལགས། She's now she look younger than me. Now there is no white hair, there is only red hair. It's Christmas. Yeah. སྙིང་རྗེ། ད་ང་ཚོ་འགྲོ་བསྡད་ཡོད་སི་ཊེ་ཤན་ལ། ཨ་མ་ལགས་ང་ལ་རྒྱག་འགྲོ་དགོས་རེད། Last train འགྲོ་གི་ཡོད་ས་རེད། ཡ་ད་ཚེ་རིང་། ཡ་ཨ་མ་ལགས། ཡ། Bye bye. Take care. སྙིང་རྗེ་དྲན་པ་བརྗེད་མི་འདུག་ར་ཨེ་ལ། ད་འགྲོ་བསམ་ལ་འགྲོ། ང་ར་ལ་ནེག་སི་ཊི་ཝིག་ལ་ང་ལ་ལས་ཀ་དཔེ་མང་པོ་ཡོད་ལ་ཟེར་ར་ང་ལ། ངས་ལས་ཀ་ག་རེ་ཡོད་ལབ་འདི་ར། ནེག་སི་ཊི་ཝིག་གཅིག་ཡོད་ལ་ཟེར། ག་རེ་ཡོད་ལབ་འདི་ར། སྤྱི་ཟླ་དང་པོ་ཏ་རིག་3ལ་ཁྱོད་བར་ཌེ་མ་རེད་ལ་ཟེར། ང་གཉིས་མཉམ་དུ་འཁྱམ་དགོས་ལོ་ལ་ཟེར། སྙིང་རྗེ། དྲན་པ་བརྗེད་མི་འདུག་ང་ལ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཧ་གོ་ཡོད་ཀྱི་རེད། ཕྱེད་ཀ་དེ་པྲེང་འགྲོ་ཆ་ས་ཡ། ངའི་རོགས་པ་མང་ཆེ་ཨེ་རྒྱ་གར་འགྲོ་ཡིན་པས། རྣམ་རྒྱལ་རྒྱ་གར་འགྲོ་ཡ་རེད། མེ་སེ་ཇི་མང་དྲགས་སླེབས་སོང་ར། No, it's like ཨ་མ་ལགས་ལ་ར་ད་ང་སྤྱི་ཟླ་བདུན་པ་ལ་དེ་སླེབས་ཡིན་པ། ང་སྤྱི་ཟླ་བདུན་པ་ནས་ཨ་མ་ལགས་ལ་ཀོན་ཊེག་བྱེད་དེ་ཡིན་ར། ཨ་ནི་ཨ་མ་ལགས་ཀྱི་མེ་སེ་ཇི་འདྲ་བོ་ཅིག་སླེབས་ཀྱི་མི་འདུག་ར། ཕར་ཕོན་བཏང་ན་ཡོད། ད་སོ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 ་ད་ནང་གི་སོ་སོ་སོ་དཀའ་ངལ་ཡོད་ར་མི་ཚང་མ་ལ། ཨ་ནི་ཁོ་རང་ཚོ་དཀའ་ངལ་གྱི་ཨ་ནི་ཨ་མ་ལགས་ཀྱི་ཝ་ཊི་སེབ་ད་ཚང་མ་བསུབ་བཞག་འདུག་ཨ་ནི་ཟླ་བ་གཉིས་གསུམ་རིང་ག་བེད་སྤྱོད་སྐོར་མེད་སྐྱོ་བཟོས་ཤག་ཤག་ར། ཨ་ནི་ད་ཁོ་རང་ཚོ་ནང་གི་སྐད་ཆ་ར་ད་དཀའ་ངལ་ཅིག་བྱུང་ཡོད་ས་ར། ཨ་ནི་འོ་དེ་གི་མོ་གི་བེད་ཁོ་ར་ལོག་བྱས་ཤག་ད་ནང་མི་མང་ཆེ་འབྲེལ་བ་བྱས་མེད་སྐྱོ་རུ་ཆགས་ཤག་ར་ཁོ་རང་ཚོ་ཡི། ཨ་ནི་འདི་ནི་ད་ཁ་སང་འདི་ནི་མ་ད་ང་སྟོང་པ་ར་ཡ། ད་ང་གུང་སེང་ད་ང་ཁྲིས་མས་ལ་ཨ་མ་ལགས་ལ་མེ་སེ་ཇི་བཏང་ཡིན་ར་ཡ། ཁྲིས་མས་ཀྱི་སྔོན་ལ་སོ་རི། ངས་མེ་སེ་ཇི་ཅིག་བཏང་ཡིན་པ་ཡ་མོ་ལ། ཨ་མ་ལགས། ད་བདེ་བོ་ཡིན་པས་ག་རེ་གོ་རྒྱུ་ཚོར་རྒྱུ་ཅི་མི་འདུག་ཁ་ཅིག་ལབ་ན། ང་འོ་དེ་དུས་ར་མོ་ག་ཅིག་ཝ་ཊི་སེབ་ངོ་ར་པར་ཤར། ཁ་ཅིག་འདི་སྔོན་ལ་མོ་གི་ཝ་ཊི་སེབ་མེད་པ་བཟོས་ད་ང་ཧ་གོ་མེད་ད་ལོ། ད་ལྟ་ཡི་སི་ཊིལ་ང་ཧ་གོ་མེད་ད། པར་ཤར་ཤག་ད་ག་འགྲོ་ཕྱིན་ན་བསམ་ལམ་སང་ངེད་ཀྱིས་ཀོལ་ཕྱིན་པ་ཡ། ཀོལ་བཀྱག་མ་སོང་ར། བཊ་རྗེས་ལ་ངས་མེ་སེ་ཇི་བཏང་པ་ཨ་ནི་མེ་རི་ཁྲིས་མས་ལན་བཏང་རྒྱུ་ཡ་ཡ། འོ་དེ་བཏང་ཡིན་ད། འོ་དེ་བཏང་པ་ད་ཨ་ནི་ཚུར་ལམ་སང་ང་ལ་བོད་པ་ག་ཅིག་མེ་རི་ཁྲིས་མས་འགྲོ་ཚུར་བཏང་སོང་ར་ཨ་མ་ལགས་ཀྱིས། ཨ་ནི་ཨོ་ད་གོ་རྒྱུ་ཚོར་རྒྱུ་ཅི་མི་འདུག་ག་འདྲ་རེད་ལབ་ལབ་ཡིན་པ་མེ་སེ་ཇི་བཏང་ཡིན་པ་ཡ། མོ་ཞོགས་ཀས་ནི་དགོང་དག་བར་དུ་ལས་ཀ་འགྲོ་གི་ཡོད་ལབ་ས། ཨ་ནི་མོ་ལས་ཀ་ལ་བེད་ཁོར་བི་ཛི། ཨ་ནི་བེད་ཁོར་བི་ཛི་ཆགས་སོང་། ཞོགས་ཀས་ནི་དགོང་དག་བར་དུ་ཕུལ་ཌེ་བྱེད་ཀྱི་ཡོད་ལབ་ས། ཕུལ་ཌེ་བྱེད་ན་དུས་ཚོད་ཡོད་མ་རེད། ནང་ལ་ཡི་སོ་སོ་སྤུ་གུ་ཡོད་རོ་ཨ་སྙིང་རྗེ། ཨ་ནི་འོ་དེ་ངས་བསམ་ས་ད་དཀའ་ངལ་འདྲ་ཐེབས་ཡོད་ཀྱི་རེད་ཅ་གཡུག་ཞོར་ལ་ཡིན་ར། ད་ཐུག་ན་ཨ་ནི་སྐད་ཆ་མང་ང་བཤད་ཡོད་ར་ཡ། ཨ་ནི་ང་སྙིང་རྗེ་ཚང་མ་ཚ་ཚ་ར། ཨ་ནི་ང་ག་དུས་སྟོང་པ་ཡོད། ཨ་ནི་ང་ཐུག་ག་ལེན་ཡིན་ཁྱེད་རང་ལ་ལེན་པ། ཁ་སང་རྒྱ་གར་ནས་ངས་རྔན་པ་མང་པོ་ཉོས་རེད་མོ་ལ། ཨ་ནི་དེ་ལ་ཡི་ངས་ཁ་སང་ཉོས་ཡིན་ར། ཁྲིས་མས་ཀྱི་རྔན་པ་ར་ཚང་མ་ད་ནང་མི་ཚང་མ་ལ་ཉོ་གོ་ར། ནམ་ཞག་རྒྱུན་དུ་ཁ་ཅིག་ལབ་ན་ང་འགྲོ་པེ་རིས་ལ་སླེབས་དུས་གོ་དུས། སྤུན་ཀྱག་ཨ་ན་ཞར་གོ་ཅིག་འགྲོ་གི་མེད་རེད། སི་ཊིལ་ང་ལ་ཁོང་ཚོ་གི་སྤུ་གུ་འགྲོ་སོ་སོ་གི་ནང་ལ་བཞག་ནང་རུམ་ཅིག་སྤྲད། ག་རེ་ཟ་ན་བཏུང་ན་ཉོ་ཆ་རྒྱག་མི་དགོས། འདི་ཟ་འདི་བཏུང་ག་རེ་བྱེད་ན་འདོད་པ་རེད། ག་རེ་ནང་འདི་ལ་ར་སྙིང་རྗེ་སོ་སོ་ནང་མི་འགྲོ་བཞག་ཟེར་ར། ད་ང་ཡི་ནང་མི་འགྲོ་ཚོར་བ་སྤྲད་འོ་ར་པ། སོ་ཨ་ནི་ང་ཅ་ལག་འགྲོ་ཉོས་མང་པོ་ཅིག་བཞག་ཡིན་ད་ཁྲིས་མས་གི་ཅི་ར། བཊ་བེཌ་ལག་ལབ་ཅོ་ཁྲིས་མས་སྐབས་སུ་ཨ་ནི་མོ་ལས་ཀ་བྱེད་དེ་ཞེ་ར། མོ་གུང་སེང་བསྡད་མེད་ལ་མོ་ཨེ་འདྲའི་ཚོང་ཁང་ཡོད་ཨ། ང་ཚོ་ག་རེ་ལབ་ཀྱི་རེད་ད། ཚོང་ཁང་དེ་མིང་དྲན་པ་བརྗེད་སོང་། ད་ཚོང་ཁང་ཅིག་ཡོད་རེད་ད། འོ་དེ་ང་ཚོ་ཀེ་ཤི་ལ་བསྡད་ཀྱི་ཡོད་ཨ། ཕྱག་དངུལ་ལེན་བྱེད་ཀྱི་ཡོད་ཨ། འོ་དེ་འདྲའི་ལས་ཀ་བྱེད་དགོས་ར། ཨ་ནི་འོ་དེ་ལས་ཀ་དེ་དཔེ་དཀའ་ལས་འདུག་ཨ་ཡ། དེ་དེ་ར་ཕ་གི་རང་། ཨ་འདི་ནི་ཕ་ཅ་ལག་འོར་ཚུར་འོར་བྱེད་དགོས་ད་ཡ། གོང་ཚད་སྤྲད་ཐུབ་དགོས་འདུག་ག་རེ་ཡུ་ག་རེ་ཅིག་ལབ་སོང་བསམ་སོང་། ང་ནི་དྲན་པ་བརྗེད་ཤག་ཨོ་ཁེ། ད་ཨེ་འདྲ་ཅིག་ལས་ཀ་བྱེད་དགོས་རེད་ཨ་མ་ལགས་ར། སག་ཅི་དེ་ནི་མ་ར། སག་ཅི་དེ་ནི་མ་ལ་དེ་ཤ་ཀོམ་ཕུ་ལོང་དེ་ནི་མ་ར། ཨ་འདི་ནི་ཡུ་ཨེགས་པི་རེ་སི་འོང་། ཨེ་འདྲ་འགྲོ་ལས་ཀ་བྱེད་དགོས་རེད། ཨ་ནི་ཨ་མ་ལགས་ཀྱི་ཁ་ས་དེ་མིང་། ད་ང་ལ་ཡིན་མིན་ད་ང་ཏ་རིག་1་ནས་ཏ་རིག་3་བར་དུ་སྟོང་པ་ཡོད། ཨ་ནི་ཁྱོད་རང་ག་དུས་ཡོང་ན་ཤོག་ལབ་ཟེར་ར་ང་ལ། ཡ་ཡ་ལབ་1་ནས་3་བར་དུ་ཨོ་ཁེ་ལབ་ཡ་བྱོས། ཨ་ད་མདང་དགོང་ཏ་རིག་29་ར། མདང་དགོང་རྣམ་རྒྱལ་གུང་སེང་གཟའ་པ་སངས་རྣམ་རྒྱལ། ད་ལྟ་དེ་ལ་ལས་ཀ་བྱེད་དུས་རེད། ཞི་བདེ་ཡོད། ཞི་བདེ་ལ་ཟ་ཁང་ནང་ལོགས་ལ་མ་བྱན་ལས་ཀ་བྱེད་དུས་ར། ཨ་ནི་ཁོ་གཟའ་པ་སངས་གུང་སེང་རེད། གཟའ་པ་སངས་ཁོ་ཚོ་ཟ་ཁང་དེ་སྒོ་རྒྱག་གི་ད་ཡ། གུང་སེང་ར། གཟའ་པ་སངས་ཉིན་མོ་དེ་རྣམ་རྒྱལ་གྱིས་ང་ཨ་མ་ལགས་ཐུག་ག་འགྲོ་ཡ་ཡིན། ཁ་ཚ་ཁྲིས་མས་ལ་ང་འགྲོ་ཡ་ཡིན་ལབ་ར། ཁོ་རླུང་ས་ནས། ཁྱོད་འགྲོ་ན་ང་འགྲོ་ཡ་ཡིན་ལབ་ཡ་བྱོས། ཨ་ཡོ་དེ་མ་ར་བུད་དོ། དེ་འོ་དེ་ཉིན་མོ་ཨ་མ་ལགས་འབྲེལ་བ་ཆ་མེད་ར་ང་ཚོ། བྱ་ཤར། ཨ་མ་ལགས་དུས་ཚོད་མེད་ལབ་ར། ཏ་རིག་1་ནས་3་བར་དུ་མི་ཅི་མེད་ལབ་ར། ད་མདང་དགོང་རྣམ་རྒྱལ་ཨུ་ཚུགས། ཨམ་ཁོ་སྙིང་རྗེ་ཨ་མ་ལགས་ལ་ཡོད་རྩི་གོ་ར་ད། འགྲོ་འགྲོ་ཨ་མ་ལགས་ཐུག་ག་འགྲོ་ལབ་ཟེར་ར། ཁོ་གི་གཟའ་པ་སངས་ཡ་མེད་བཏང་ལ་ཆུ་ཚོད་9་། ཨ་མ་ལགས་དགོང་དག་མཚན་གྱི་ཆུ་ཚོད་9་དང་ཕྱེད་ཀ་ལ་ལས་ཀ་གྲོལ། ཨ་ནི་ནང་ལ་སླེབས་འདུག་ཨ། ཁོ་ཚོ་ཕྱག་དངུལ་ལེན་ཚར་ཚང་མ་བྱས་ནས་ཨ་ནི་ཅ་ལག་ཚང་མ་ཕར་བསྡུ་གསོག་རྒྱབ་བྱེད་དགོས་ད་ལས་བྱེད་ཚང་མ། ཆུ་ཚོད་9་དང་ཕྱེད་ཀ་ལ་མ་གཞི་ཐོན་གི་མི་འདུག་ཡ། ཨ་རྣམ་རྒྱལ། 9་དང་ཕྱེད་ཀ་ཡིན་ན་9་དང་ཕྱེད་ཀ་འདི་ནང་ལ་སླེབས་རེད། ཨ་མ་ལགས་ནང་ལ་སྒུག་བསྡད་དགོས་ས། ཨ་ནི་མོ་དགོང་དག་སླེབས་ཀྱི་ར་ས། དགོང་དག་ཐུག་གོ་ཆུ་ཚོད་1་2་ཐུག་ཨ་ནི་ཚུར་ལོག་སླེབས་དགོས་ས་ར། ཡ་ཡ་འགྲིག་གི་རེད་ལེན་པ། ད་འགྲོ་ཨ་མ་ལགས་ལམ་མེར་ཁ་གོ་ཤ། ཨ་ནི་ཨ་མ་ལགས་ལ་དགོང་དག་ཆུ་ཚོད་ག་ཚོད་ལ་ནང་ལ་སླེབས་ཀྱི་འདུག་ལབ་ར་ངེད་ཀྱི་ད། ཨ་མ་ལགས་ཆུ་ཚོད་9་དང་ཕྱེད་ཀ་ལ་མ་གཞི་ང་ནང་ལ་སླེབས་ཀྱི་མེད། ཨ་ནི་ཁྱོད་རང་ག་རེ་དེ་རིང་སླེབས་པས་ལབ། ནོ་ནོ་ལེན་པ། ང་དེ་རིང་སླེབས་མེད་ལེན་པ། ཨ་མོ་མོ་ར་སླེབས་འགྲོ་ར་ཡ། ད་རྣམ་རྒྱལ་ང་གཉིས་ཞོགས་ཀས་ནས་ཐོན་འགྲོ་རེད། དེ་ནི་ཨ་ནི་ང་རང་གཉིས་ཉོ་ཆ་འགྲོ་རྒྱག་ཨ་ནི་ཨོའི། སེལ་མང་པོ་ཚུགས་འདུག་ད་གོ་ག་སལ་ར། ཆེ་ཆེ་འགྲོ། ཨ་ནི་རྣམ་རྒྱལ་ང་ལ་ཧང་གོ་ཅིག་ཉོས། རྣམ་རྒྱལ་ང་ལ་ལབ་སོང་། ང་རང་ང་རང་ཧང་གོ་ཅིག་ཉོས་ང་རང་ལ། རྣམ་རྒྱལ་ཉོ་མ་སོང་དྲན་པ་ཅིག་ང་རང་ལ་ང་རང་ཆེད་དུ་ཧང་གོ་ཅིག་དང་ཅ་པལ་ཅིག་ཉོས་ཡོད་ར་ཡ། ཨ་ནི་ཨ་མ་ལགས་ལ་ཧང་གོ་ཅིག་ཉོས། ལོ་ལྟར་རེ་བཞིན་ང་ཨ་མ་ལགས་ལ་ཧང་གོ་ཅིག་སྤྲད་ཀྱི་ཡོད་ཡ། ད་ངས་ཁ་སང་ཉི་མ་ནའི་ཀི་ག་ཅིག་བལྟས་ཏེ་ད་ལྟ་དེ་ལ་ངས་ཀོ་ལོམ་བི་ཡ་ལ་ངས་ཇོ་བོ་འདི་ག་ཅིག་བལྟས། སྙིང་རྗེ་མོ་འདྲ་ཅིག་འདུག་རྒྱུ་ཆ་དཔེ་ཡག་པོ་འདུག་ང་རང་ལ་ཡི་གཅིག་པ་གཅིག་རྐྱང་ཉོས་ཡིན་ད། ཨ་མ་ལགས་ལ་གཅིག་ང་རང་ལ་གཅིག་ཉོས་ཡིན་པ། ཨ་ནི་ཁོ་རང་ཚོ་ནང་མི་ཚང་མ་ཅ་ལག་ཨ་ནི་དེ་ཁྱེར་འགྲོ་ཡིན་ར། དགོང་དག་ཏག་ཏག་ཨ་ནི་མེ་ཚེ་མུག་ལ་ཆར་པ་ཡེ་རྒྱག་གི་འདུག་ཁྱོད་དངོས་གནས་ལེན་པས་རྫུན་མ་ཤེས་མེད་ཨ་ལབ་སོང་། ལེན་གི་མེད་ལབ་ནི་ར། རྫུན་མ་ལབ་ང་ལེན་གི་ཡོད་ལབ་འདི་ར། ཨ་སྐྱིད་པ་ལ་ལབ་ཟེར་ར། ཆུ་ཚོད་9་པ་ལ་ལེན་གི་ན་ཁྱོད་རང་གལ་སྲིད་སྔ་པོ་ལེན་ན་ལབ་ཟེར་ར། ནང་ལ་བུ་མོ་ཡོད་རེད། ནང་ལ་བསྡད་ཨ་ལབ་ཟེར་ར། ང་9་དང་ཕྱེད་ཀ་ལ་མ་གཞི་ལེན་གི་མ་རེད་ཟེར། ཡ་ད་རྣམ་རྒྱལ་ང་གཉིས་ཕར་འཁྱམ་ཚུར་འཁྱམ། ད་ཨ་མ་ལགས་ལེཊ་ལེཊ་ལ་ར། ཕར་འཁྱམ་ཚུར་འཁྱམ་འཐོམ་བསྡད། མོལ་ནང་ལོགས་འཐོམ་བསྡད། ཨ་ནི་དུས་ཚོད་ལེཊ་ཆགས། ཏག་ཏག་གོ་ར། མགྱོགས་པོ་མགྱོགས་པོ་དེ་སག་ཅི་ག་ཅི་ཊེན་དེ་འཇུས་ཡིན་ར་ཡ། ཀོམ་ཕུ་ལ་བབས་གོ་ར། མགྱོགས་མགྱོགས་འཇུས་ཡིན་ར། ཏག་ཏག་9་དང་ཕྱེད་ཀ་9་དང་སྐར་མ་45་ར་ཅིག་ལ་ཕ་གི་སླེབས། ཀོམ་ཕུ་ལ་སླེབས་ར། ཨ་མ་ལགས་ཀྱིས་མེ་ཛོ་ལ་ཕི་སླེབས་པ་དང་ལབ་པ་ལ་ས། ངས་མེ་ཛོ་ལ་ཕི་སླེབས་སོང་ལ་ལབ་ཡིན་པ་ཨ་མ་ལགས་ལ། ལམ་སང་སྙིང་རྗེ་མོ་ཊ་ཁྱེར་ལེན་ག་སླེབས། ཨ་ནི་ཨ་མ་ལགས་ལེན་ག་སླེབས་སོང་། ཨ་ནི་མཉམ་དུ་འགྲོ། ཨ་ནི་ནང་ལ་བསྡད། ཁ་མ་རྒྱག་ཆུ་ཚོད་ཁ་ཨོ་སི་དེ་ཡིན་གྱི་ཆུ་ཚོད་11་དང་ཕྱེད་ཀ་བར་དུ་བསྡད། 10པ་11་དང་ཕྱེད་ཀ་ཆུ་ཚོད་2་དང་ཕྱེད་ཀ་བསྡད་དོ་ཡ། 10པ་གང་ཚ་ར། 10་མ་རེད། 11་དང་ཕྱེད་ཀ། 1་དང་ཕྱེད་ཀ་རེད་དོ། ད་ཊོ་ཊལ་ཆུ་ཚོད་2་མ་ཟིན་བསྡད་ཤི་ར་ཡ། ཨ་ནི་སྐད་ཆ་བཤད། ཨ་ནི་ཨ་མ་ལགས་ངས་ལན་ད་ང་རྒྱ་གར་ལུང་པ་འགྲོ་ཡིན་ལབ་ཕྱིན་ཅང་དོ་ར། ཧ་གོ་ཡོད་ལབ། ང་ཁྱོད་ཀྱི་ཡུ་ཊུབ་གང་ཚ་ལྟ་གི་ཡོད། སྐད་ཆ་གོ་ཚུགས་མེད་རེད་པ། ཡུ་ཊུབ་གང་ཚ་ལྟ་གི་ཡོད་ལབ་ས། ཨ་མ་ལགས་ངས་ཀྱི་ཡུ་ཊུབ་བསྐྲུན་འདུག་ད། ཁྱོད་རང་ག་བ་ག་བ་བསྐྲུན་ཡིན། ཨ་ནི་རྣམ་རྒྱལ་ཐུག་ར་ཡ། ཨ་ནི་ཨ་མ་ལགས་ཀྱི་བུ་མོ་ཆུང་ང་དང་ཆེ་གཉིས་ཆ་འདུག་ར། ངས་བི་ཌིའོ་རྒྱབ་མེད། ང་ཚོ་ཁ་མ་རྒྱག་དེ་ར་གཡུག་བཞིན་པ། ཨ་ནི་ཨ་མ་ལགས་ང་ཚོ་ཅོག་ལངས་ད་ང་ཚོ་ནང་ག་ཅིག་འདི་སྟོན། བུ་མོ་འདི་ཚོ་ལྟ་མི་འདུག་ངས་ནང་གི་བི་ཌིའོ་འདི་ཚོ་སྟོན། ཁོ་རང་ཚོ་ལྟད་མོ་ཆེ་ཐག་ཆོད་ཤི་ར། ཨ་མ་དེ་ལ་ཕ་གི་ལ་དེ་ནང་ཆེ་ཅིག་འདུག་དེ་ལ་ནི་ནང་ཆུང་ཆུང་ནང་འུ་ཚོ་གི་བདེ་བ་ར་ལ་སི་ཁོང་ཚོ་གད་མོ་རི་དེ་ཆི་ར། ངས་འོ་རེད་ལབ་ཡིན་པ། ད་སོ་སོ་སོ་ག་བ་སླེབས་ན་ཨེ་འདྲ་འདྲ་བོ་བྱེད་ར་ལབ་ཡིན་ར། ཨ་ནི་ཁོ་ཚོ་གིས་འོ་ལབ་ས། ཨ་ནི་སྐད་ཆ་འདྲ་བོ་བཤད། ཨོ་སི་དེ་བོ་དེ་ཡིན་ར། དེ་ནི་ཁ་བ་མང་པོ་ཨ་ནི་ཇ་ཁ་ལག་ཟ་ལ་སྙིང་རྗེ་དགོང་དག་ཉལ་ས། ནང་ལ་སུཊ་ཀེས་ཁྱེར་སླེབས་ར། སུཊ་ཀེས་ནང་ལ་ཨ་མ་ལགས་ཀྱི་ཅ་ལག་རེད། རྒྱ་གར་ལུང་པ་ནས་ཁྱེར་ལེན་རྒྱུ་མོ་ལ་ངའི་བོད་ཀྱི་བེག་ལ་འདྲ་བོ་ད་འདྲ་མི་འདྲ་ཁྱེར་ཡོད་མོ། ཙ་ར་མི་ར་གོ། འདྲ་མི་འདྲ་ནང་མི་གང་ཚ་ལ་ཁྱེར་ཡོད། ཨ་ཡོ་ཏག་ཏག་ཁོང་ཚོ་ཚང་མ་དགའ་ཐག་ཆོད། ངས་ལན་དེ་རིང་ང་ཁྲི་སི་མཱས་ཀྱི་སེན་ཊ་ཀློས་འདྲ་བོ་འདུག་ལ། ཨ་མ་ལགས་ཀྱིས་གད་མོ་འོང་ལ་སེན་ཊ་ཀློས་འདྲ་བོ་འདུག་ལ། རྒྱག་རྩེ་སྐྱེལ་འདུག་ལ། ད་ཁྱོད་རང་ཏ་རིག་3་ལ་ངའི་མཉམ་དུ་འགྲོ་ཡ་རེད་ད་ལ། ད་ང་ཉོབ་ནས་ཤེས་ཏ་རིག་3་ད་ང་རང་གི་སྐྱེས་སྐར་འདྲ་བོ་ར། ད་བར་ཌེ་རེད། བཊ་སི་ཊིལ་ར། ང་བར་ཌེ་འདྲ་བོ་ཨེ་འདྲས་གྲ་རྒྱས་པོ་ཨེ་འདྲས་བཏང་ཡ་དགོས་མེད་ད། ཅིག་ཡ། མཆོད་མེ་གི་པེ་ཤ་འཕྲོ་བརླག་བཏང་འདུག་ད། ཨ་མ་མཆོད་མེ་གི་མཐོང་གི་འདུག་ར་ཡ། ཨ་ནི་ཨ་མ་ལགས་ལབ་ཡིན་པ། ཨོ་ཁེ་ཡ་ཡ་འགྲིག་གི་རེད་ལབ་ཡིན་ད། ཏ་རིག་3་ལ་ཨ་མ་ལགས་ང་གཉིས་ཐུག་ཡ་ཕྱིན་པ་ཡ། ཨ་ནི། དེ་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ཡ་ཡ་ཨ་ནི་ཚང་མ་ལོ་ལ་ཚེ་རིང་དགའ་ཤག་ཨ་ནི་ཨ་མ་ལགས་ཡོད་ཡོད་དགའ་ཤག་ར་སྙིང་རྗེ། ཡོད་ཡོད་དགའ་ཤག་སྙིང་རྗེ། ང་ཐམ་ཡོད་ཡོད་ངུས་ར་སྙིང་རྗེ། ང་མིག་ཆུ་ནོར་ནོར་ཐོན་སོང་ར། ཨ་ནི་འདི་ནི་ཨ་མ་ལགས་མོ་རང་གི་དཀའ་ངལ་འདྲ་བོ་ཚང་མ་ཤེས་སོང་ང་ལ་སྙིང་རྗེ། ང་ད་ཚོར་བ་ལེན་ཐུབ་ཨེ་བྱོས། ག་ཅི་ལབ་ན་ང་ཡི་ཨ་མ་ཅིག་རེད། མོ་ཡི་ད་ལྟ་ཁྱོ་ག་ཁ་ཁ་ཆགས་ཚར། ང་ཡི་ཁྱོ་ག་ཁ་ཁ་ཆགས་མྱངས་རྒྱུ་ར། མོ་ཡི་མྱངས་ར་སྙིང་རྗེ། ད་སྒྲུང་བཤད་ཤི་མེ་རུ་མེ་ངུ་ཡི་ང་རང་གཉིས་ཕར་ཚུར་ལྟ་ནི་ར། འདི་ནི་ཚར་འདི་ནི། དེ་འདྲ་འདྲ་བོ་ཅིག་བྱུང་ས་ནི་སེམས་པ་སྐྱིད་པོ་བྱུང་ས། ཨ་མ་ལགས་ཐུག་ཡ་ར་ར། ད་མོ་ཡི་སྙིང་རྗེ་ངས་ཅིག་ཏ་རིག་3་ལ་སྒུག་བསྡད་ཤག་མོ་ངས་ཅིག་བར་ཌེ་རེད་ལབ་ར། ནེག་སི་ཝིག་ཅིག་ཡོད་རེད་འགྲོ་མི་འདུག་ག་རེ་ཡོད་རེད་ལབ་འདི་ར། ང་ནི་ཡང་ཁོ་རང་ཚོ་ཅིག་ཡོད་ཀྱི་རེད་བསམས། ངས་ཅིག་བར་ཌེ་ག་ཅིག་བྲེལ་ལ་ཞིག་དཀོན་མཆོག་ཡ་ཡ་ཨ་ནི་གཞན་པ་ག་ལབ་ཡ་མེད། ཨ་ནི་ཚང་མ་ལོ་ལ་ཚེ་རིང་དགའ་ཤག་ཨ་ནི་ཐུགས་རྗེ་གནང་།